དཔལ་ལྡན་ཚོགས་གཙོ་མཆོག་ཕྱི་དྲིལ་ལས་ཁུངས་ཀྱི་བགྲོ་གླེང་ཐོག་ལ་མཉམ་ཞུགས་བྱེད་འདོད་བྱུང་སོང་། ཨ་ནི་ཐོག་མར་དེ་ད་ལྟ་ད་ང་ཚོ་རྒྱལ་སྤྱིའི་ནང་ལོགས་ལ་ཨ་ནི་རྒྱ་ནག་གཞུང་གི་གནོན་ཤུགས་ག་འདྲས་ཤིག་སླེབས་ཡོད་མེད་དེ་འདྲའི་སྐོར་ལ་ད་ང་རང་བསྡད་ས་ཨོ་སི་ཀྲི་ལི་ཡ་ཡིན་དུས་དེའི་གི་ཉམས་མྱོང་བརྒྱུད་ནས་ཚིག་ཁ་ཤས་ཅིག་ཞུ་འདོད་བྱུང་སོང་། ཨ་ནི་ད་ཉེ་བའི་ཆར་ལ་དཔལ་ལྡན་ཚོགས་གཙོ་མཆོག་དེབ་དེ་འདྲས་ཅིག་བཏོན་ཡོད་རེད། ཨོ་སི་ཀྲི་ལི་ཡ་ནང་དེབ་དེའི་མིང་དེ་Silent Invasion། ད་བོད་སྐད་ཐོག་ནས་ཞུས་པར་བྱས་ན་ག་རེ་ཞུ་དགོས་རེད། ད་ཁུ་སིམ་སིམ་གྱི་བཙན་འཛུལ་བྱེད་ཀྱི་འདུག་ད་ཨོ་སི་ཀྲི་ལི་ཡ་ནང་ལ་རྒྱ་ནག་གཞུང་གི་གནོན་ཤུགས་ཁུ་སིམ་སིམ་གྱི་ཐོག་ནས་ད་གང་ལྟར་བཙན་འཛུལ་བྱེད། ད་རྒྱལ་ཁབ་ཅིག་བཙན་འཛུལ་བྱེད་པ་ནང་བཞིན་གནས་སྟངས་ཆགས་ཀྱི་འདུག་ཅེས་བྱས་དེ་འདྲས་ཀྱི་དེབ་ཅིག་པར་སྐྲུན་བྱས་ཡོད་རེད། དེའི་རྒྱབ་ལྗོངས་འདི་ཅིག་ཞུས་པར་བྱས་ན། ཟླ་ཉིན་ལོ་བཏོན་ཡ་ཆེད་རེད་དེབ་དེ་ཡས། ཡིན་ནའི་བཏོན་ཐུབ་ཡོད་མ་རེད། གང་ཡིན་ཟེར་ན་རྒྱ་ནག་གཞུང་གིས་ཐད་ཀར་རང་གནོན་ཤུགས་བྱས་བྱས་ཨ་ནི་དེབ་དེ་བཏོན་མ་ཐུབ་བྱས། ད་ད་ལྟ་བདུན་ཕྲག་ཁ་ཤས་ཅིག་གོང་ལ་ཨ་ནི་དེ་པར་སྐྲུན་བྱེད་ཐུབ་ཡོད་རེད། ད་ཨོ་སི་ཀྲི་ལི་ཡ་ལྟ་བུ་ཅིག་དཔེ་བཞག་པར་བྱས་ན། ཨ་ནི་རྒྱ་ནག་གཞུང་གི་གནོན་ཤུགས་དེ་སྤྱི་ཚོགས་ཀྱི་ད་གང་ལྟར་གནད་འགག་ཡོད་པའི་གི་བསྟི་གནས་ཆ་ཚང་ནང་སླེབས་ཐུབ་ཡ། དེ་ད་གང་ལྟར་ཆབ་སྲིད་ཚོགས་པ་དཔེ་མཚོན་རབ་བཞག་པར་བྱས་ན། འཐབ་ཕྱོགས་གཅིག་གྱུར་དང་འབྲེལ་བ་ཡོད་པའི་གི་ཚོང་པ་ཆེན་པོ་དེ་ཚོས་ཀྱི་ཐད་ཀར་ཨ་ནི་ཆབ་སྲིད་ཚོགས་པ་ཆེ་ཁག་དེ་ཚོ་ལ་ཞལ་འདེབས་བརྒྱབ་པས། དེ་ནང་བཞིན་གྲོས་ཚོགས་འཐུས་མི་ལ་ཞལ་འདེབས་བརྒྱབ་བྱས། ཨ་ནི་རྒྱ་ནག་གཞུང་གི་ཁོ་རང་ཚོའི་ཁེ་ཕན་ཡོད་པའི་གི་ལྟ་བ་དང་དམིགས་ཡུལ་སྒྲུབ་ཐབས་ཆེད་དུ་ཨ་ནི་དེ་འདྲས་ཀྱི་ལས་འགུལ་མང་པོ་ཅིག་སྤེལ་བསྡད་ཀྱི་ཡོད་རེད། དེ་ནང་བཞིན་ཨ་ནི་སློབ་གྲྭ་ཆེན་མོའི་ནང་ལོགས་ལ་ཨ་ནི་ད་ང་རང་ཚོ་གྲོས་ཚོགས་ར་བ་དེའི་ནང་ལ་ཚང་མས་མཁྱེན་མདོག་ཁ་པོ་རེད། རྒྱ་ནག་གཞུང་གིས་འཛམ་བུ་གླིང་ཡོངས་ལ་ད་གང་ལྟར་སློབ་གྲྭ་ཆེན་མོའི་ནང་ལོགས་ལ་ཨ་ནི་རྒྱ་ནག་གཞུང་རང་གི་བསྟི་གནས་དེ་འདྲས་Confucius Institute ཞེས་བྱས་སློབ་གཉེར་ཁང་དེ་འདྲས་ཧ་ལམ་500་མན་ཞིག་དེ་འདྲ་ཁྱབ་བསྡད་ཡོད་རེད། དེ་ནང་བཞིན་ཨ་ནི་སློབ་གྲྭ་ཆེན་མོའི་ནང་ལོགས་ལ་རྒྱ་ནག་གཞུང་གི་ད་རྒྱ་ནག་རང་ནས་སྐམ་ས་ཆེན་པོ་ནས་ཨ་ནི་སློབ་ཕྲུག་སྟོང་ཕྲག་མང་པོ་སློབ་སྦྱོང་བྱེད་བྱས། ཁོང་ཚོའི་གི་ད་གང་ལྟར་སློབ་སྦྱོང་བྱེད་ག་སླེབས་དེ་ལས་ཁོང་ཚོའི་གི་ད་ཅིག་ཆབ་སྲིད་ཀྱི་ལྟ་བ་ལངས་ཕྱོགས་དེ་དམར་པོའི་གཞུང་གི་ད་གང་ལྟར་ལངས་ཕྱོགས་དེ་རང་གི་ཐོག་ནས་ཨ་ནི་ལས་འགུལ་མང་པོ་ཅིག་སྤེལ་བསྡད་དེ་འདྲས་ཆགས་བསྡད་ཀྱི་ཡོད་རེད། དེ་ནང་བཞིན་གསར་འགྱུར་བརྒྱུད་ལམ་ཁག་གསར་འགྱུར་བརྒྱུད་ལམ་ཁག་འཛམ་བུ་གླིང་གི་ཆེ་ཁག་མང་པོ་ཅིག་མཉམ་པོ་ལ་ད་ཚོང་འབྲེལ་གྱི་རྒྱ་ནག་གཞུང་གི་ཚགས་པར་ཁག་འབྲེལ་བ་བྱེད་བྱས། ག་རེ་ཞུ་དགོས་རེད། པར་ཊི་ནར་ཤིབ་ད་ཟུང་འབྲེལ་གྱི་པར་ཊི་ནར་ཤིབ་དེ་འདྲས་བྱེད་བྱས། ད་གང་ལྟར་རྒྱ་ནག་གཞུང་གི་གསར་འགྱུར་ཁོ་རང་མང་པོ་ཅིག་ད་གང་ལྟར་རང་དབང་ལུང་པའི་ནང་ཁྱབ་བསྡད་ཀྱི་དེ་འདྲའི་གནས་སྟངས་ཆགས་བསྡད་ཀྱི་ཡོད་རེད། ད་ངས་ཁོར་ཡུག་འདི་ང་ཚོ་ཚང་མས་ཧ་གོ་ཡ་གལ་ཆེན་པོ་རེད་ཅེས་དྲན་གྱི་འདུག་ལྷག་པར་དུ་ཕྱི་འབྲེལ་གྱི་ང་ཚོ་ལས་དོན་ཐོག་ལ་བགྲོ་གླེང་བྱེད་ཀྱི་ཡོད་དུས། འདི་ངས་ཨོ་སི་ཀྲི་ལི་ཡ་གི་དཔེ་མཚོན་རེད། ཡིན་ནའི་ལས་འདི་ཨོ་སི་ཀྲི་ལི་ཡ་ནང་དེ་འདྲའི་ཁྱབ་ཆེན་པོ་ཅིག་བྱེད་དགོས་པ་དེ་རྒྱ་ནག་གཞུང་རང་གིས་ད་རྒྱལ་སྤྱིའི་སྒང་ལ་ཨ་ནི་ཅིག་གང་ལྟར་ཁོ་རང་ཚོའི་གི་ནུས་ཤུགས་དེ་དང་དྲིལ་བསྒྲགས་བྱེད་ཡ་གི་འཆར་གཞི་ཆེན་པོ་ཅིག་ཡོད་པ་དེ་དངོས་སུ་དོད་པོ་ཆགས་བསྡད་ཀྱི་ཡོད་རེད། ཨོ་སི་ཀྲི་ལི་ཡ་གི་རྒྱལ་ཁབ་དེ་ད་ལྟ་ཚོད་འདྲ་བོ་ཞིག་ལྟ་བྱས། གལ་སྲིད་རྒྱལ་ཁབ་དེའི་ནང་ལ་ཨ་ནི་ལམ་འགྲོ་བྱུང་ན་ཨ་ནི་རྒྱལ་ཁབ་ཆེ་རུ་ཆེ་རུ་ཆེ་རུ་བཏང་བྱས། དེ་འདྲས་ཀྱི་ཁོང་ཚོ་ལ་འཆར་གཞི་ཆེན་པོ་ཅིག་ཡོད་པ་དེ་ང་ཚོ་ཚང་མས་ཀྱི་ཧ་གོ་ཡ་ཅིག་དང་། ལྷག་པར་དུ་ཕྱི་འབྲེལ་དང་འབྲེལ་བ་ཡོད་པའི་ཕྱག་ལས་གནང་མཁན་ཚོས་ཀྱི་དེ་ཅིག་གང་ལྟར་ཧ་གོ་ཡ་ཅིག་གལ་ཆེན་པོ་རེད་དྲན་བསྡད་ཀྱི་འདུག་ཁོར་ཡུག་དེ་འདྲས་ཤིག་ནང་ལ་ཡོད་དུས་ང་རང་ཚོའི་ངོས་ནས་ཡིན་ནའི་ལས་ལས་ཀ་བྱེད་ཡ་ལ་འཆར་གཞི་ཆེན་པོ་དམིགས་ཡུལ་ཆེན་པོ་ཁོང་ཚོས་ཀྱི་འཆར་གཞི་ག་འདྲས་བཏིང་གི་འདུག་དེ་ལ་ང་ཚོས་གདོང་ལེན་ག་འདྲས་བྱེད་ཐུབ་ས་རེད་པས། དེ་འདྲས་ཀྱི་བྱེད་དགོས་ཡ་ཅིག་གལ་ཆེན་པོ་རེད་བསམ་གྱི་འདུག་ད་ད་ལྟ་ངས་ཨོ་སི་ཀྲི་ལི་ཡ་དཔེ་མཚོན་ཞུས་རེད། ད་ཨ་རིའི་ནང་ལ་རེད། ཚོང་ལས་ཆེན་པོ་མང་པོ་ཅིག་ལ་རྒྱ་ནག་གཞུང་གིས་ཉེ་ཆར་གནོན་ཤུགས་ཀྱི་འོག་ནས་རྒྱ་ནག་དང་ཐའེ་ཝན་དང་ཧོང་ཀོང་སོགས་པའི་ད་རྒྱལ་ཁབ་དེ་ཚོའི་གི་ཅིག་གང་ལྟར་ཐོག་ལ་ལངས་ཕྱོགས་ག་རེ་ཡོད་ནའི་ལས་ཚང་མ་གནོན་ཤུགས་སྤྲད་བྱས། ཨ་ནི་ཉེ་བའི་ཆར་ལ་གནས་ཚུལ་མང་པོ་ཆགས་བསྡད་ཡོད་རེད། ཚོང་ལས་ཁག་ཨེ་པལ་ཡིན་ནའི་རེད། ཨ་ནི་Delta Airlines ཡིན་ནའི་རེད། ཨ་ནི་ཟ་ཁང་ཆེན་པོ་Marriott Hotels ཡིན་ནའི་རེད། དེ་འདྲའི་གི་ཐོག་ནས་ད་ལྟའི་ཆ་ལ་ཨ་ནི་རྒྱལ་སྤྱིའི་གི་ཐོག་ལ་ཨ་ནི་རྒྱ་ནག་གཞུང་གི་དྲིལ་བསྒྲགས་དེ་ཧ་ལས་པའི་ཆེན་པོ་ཅིག་ཆགས་བསྡད་ཤག་ཟེར་བྱས་ངས་གྲོས་ཚོགས་ར་བ་དེའི་ནང་ལ་ཅིག་ཞུ་འདོད་བྱུང་སོང་། དེ་ཡིན་དུས་ད་ཁ་སང་ང་ཚོ་བགྲོ་གླེང་བྱེད་པའི་སྐབས་ལ། ང་ཚོས་ཀྱི་ད་ལས་འགུལ་སྤེལ་བྱས་ད་ལོ་60་ཕྱིན་སོང་། བཙན་བྱོལ་ཕྱིན་བྱས་ང་ཚོས་ལས་འགུལ་སྤེལ་བྱས་ལམ་འགྲོ་བྱུང་གི་ཡོད་ན། འབྲས་བུ་ཐོན་གྱི་ཡོད་ན། དེ་འདྲས་བྱས་བྱས་ང་རང་ཚོ་བགྲོ་གླེང་བསམ་ཚུལ་ཁ་ཤས་ཅིག་ཐོན་སོང་། ངའི་སེམས་པ་ལ་དངོས་གནས་ལམ་འགྲོ་བྱུང་གི་འདུག་ཟེར་བ། གལ་ཆེན་པོ་རེད། ལས་འགུལ་སྤེལ་དགོས་རེད་ཟེར་བྱས་ཞུ་འདོད་བྱུང་སོང་། ཕྱོགས་གཅིག་ནས་ལྟ་དུས་ནི་རྒྱལ་སྤྱིའི་ནང་ལ་བོད་པའི་གནད་དོན་དེ་ཧ་ལས་པའི་ཆུང་ཆུང་རེད། འཛམ་བུ་གླིང་གི་གནད་དོན་རྙོག་དྲ་མང་པོ་ཅིག་ཡོད་རེད། དེའི་ནང་ལ་གནད་དོན་ཆུང་ཆུང་རེད། དེ་ལས་ད་བཙན་བྱོལ་གཞུང་ནས་གཙོ་བོ་སྐྱབས་མགོན་རིན་པོ་ཆེ་གིས་ད་གང་ལྟར་ལོ་མང་པོ་ཞིག་རིང་ལ་བོད་དོན་ཐོག་ལ་ཕྱག་ལས་གནང་བ། རྒྱལ་སྤྱིའི་ཐོག་ལ་ཕྱག་ལས་གནང་བ་ལ་བརྟེན་བྱས་བོད་པའི་གནད་དོན་འདི་ད་ལྟ་གསོན་པོ་ཅིག་གནས་བསྡད་ཡོད་རེད། རྒྱལ་སྤྱིའི་སྒང་ལ། དེ་ནང་བཞིན་བཙན་བྱོལ་གཞུང་ཡིན་ནའི་རེད། ཚོགས་པ་ཁག་ཡིན་ནའི་རེད། གཞུང་དོན་མ་ཡིན་པའི་ཚོགས་པ་ཡིན་ནའི་རེད། དེ་ནང་བཞིན་འཛམ་བུ་གླིང་ག་བ་ལ་ཕྱིན་པ་ཡིན་ནའི་ཕྱི་རྒྱལ་ལ་མ་ལྟོས་པའི་བོད་དོན་རྒྱབ་སྐྱོར་ཚོགས་པ་ཅིག་ཡོད་རེད། ཚང་མས་ཀྱི་མཉམ་རུབ་བྱེད་པར་བརྟེན་བྱས་ཨ་ནི་བོད་པའི་གི་གནད་དོན་འདི་ད་ལྟ་ཡག་པོ་ཅིག་ཡག་པོ་བཟོས་ནས་ད་གང་ལྟར་གནས་བསྡད་ཡོད་རེད། ཡིན་ནའི་འདོད་པ་ཁེངས་པ་ཅིག་འདུག་པས་ཟེར་ན་ད་ང་རང་ཉམས་མྱོང་གི་ཐོག་ནས་མི་འདུག་དེ་ཡིན་དུས་ཨ་ནི་ང་རང་ཚང་མས་ཀྱི་བསམ་བློ་བཏང་ཡ་ཅིག་ཆགས་བསྡད་ཀྱི་འདུག་ཅེས་བྱས་ཞུ་འདོད་བྱུང་སོང་། ཨ་ནི་སྲིད་སྐྱོང་མཆོག་ད་ལྟ་རྒྱལ་སྤྱིའི་ཐོག་ལ་ཕེབས་དུས་ངས་ལམ་འགྲོ་ཡག་པོ་ཞིག་བྱུང་གི་འདུག་དྲན་གྱི་འདུག་གལ་ཆེན་པོ་ཞིག་རེད་དྲན་གྱི་འདུག་སྲིད་སྐྱོང་མཆོག་ཕར་ཕེབས་དུས་ཕར་ཚུར་ཕེབས་ཡ་དེ་རྒྱལ་ཁབ་གང་མང་ས་ཅིག་ལ་ཕེབས་ཐུབ་ཡ་དེ་ངས་གལ་ཆེན་པོ་རེད་ཞིག་དྲན་གྱི་འདུག་ཨ་ནི་གསར་འགྱུར་བརྒྱུད་ལམ་ཁག་ཡིན་ནའི་རེད། གྲོས་ཚོགས་འཐུས་མི་ཡིན་ནའི་རེད། གཞུང་གི་མི་སྣ་ད་གང་ལྟར་ཕྱི་རེ་བྱེད་ཚད་ག་ཚོད་ཐུབ་པ་རེད་ཅེ་ནས་ངས་གལ་ཆེན་པོ་ཅིག་མཐོང་བསྡད་ཀྱི་འདུག་ངས་དཔེ་མཚོན་བཞག་པ་ཞིག་ན་ད་ལྟ་དེབ་འདིའི་ནང་ལ་དཔལ་ལྡན་ཚོགས་གཙོ་མཆོག་ཤོག་གྲངས་41ནང་ལོགས་ལ་དེ་འདྲས་ཤིག་འཁོད་ཤག When the president of the Tibetan Parliament government in exile visited Canberra in August 2017, many of the seats at his Australian National University event were booked out by Chinese students who then failed to turn up, leaving the room half empty. ད་རྒྱ་ནག་གཞུང་གིས་དེ་འདྲས་གནང་གི་ཡོད་རེད། དཔལ་ལྡན་ཚོགས་གཙོ་མཆོག་དཔལ་ལྡན་སྲིད་སྐྱོང་མཆོག་ཨོ་སི་ཀྲི་ལི་ཡ་ལ་ཉེ་ཆར་ཕེབས་པའི་སྐབས་ལ་ཨ་ནི་སློབ་གྲྭ་ཆེན་མོ་ Australian National University ཅིག་བྱས་ད་སློབ་གྲྭ་ཆེན་མོ་གལ་ཆེ་ཤོས་ཆགས་བསྡད་ཡོད་རེད། དེའི་ནང་ལ་གཏམ་བཤད་གནང་ཡ་གི་ལས་འཆར་ཅིག་སྤེལ་བསྡད་ཡོད་རེད། ཨ་ནི་དེ་དྲིལ་བསྒྲགས་གནང་པའི་སྐབས་ལ་ཊི་ཀེ་ཊི་མང་པོ་ཅིག་ཚོགས་ཁང་འདིའི་ནང་ལོགས་ཀྱི་རྐུབ་བཀྱག་མང་པོ་ཅིག་སྔ་སི་སི་ནས་རྒྱ་ནག་གཞུང་རྒྱ་ནག་གི་སློབ་ཕྲུག་ཚོས་ཉོས་བྱས། སློབ་ཕྲུག་ཚོས་ཉོ་ཡས་དེ་ད་རྒྱ་ནག་སྐུ་ཚབ་ག་ས་ཨེམ་བྷ་སི་གཞུང་ཚབ་ཀྱིས་དངུལ་སྤྲད་བྱས། ཨ་ནི་རྐུབ་བཀྱག་ག་ཚོད་མང་མང་ཅིག་ཉོ་ཐུབ་ཡས་ཀྱི་ཁོང་ཚོས་ཀྱི་འཆར་གཞི་བཏིང་། མཐའ་མ་དེ་ལ་དཔལ་ལྡན་སྲིད་སྐྱོང་མཆོག་བཀའ་མོལ་གནང་བའི་སྐབས་ལ་རྐུབ་བཀྱག་ཚང་མ་ཚང་མ་ཟེར་ནས་འགྲིག་མི་འདུག་ད་གང་ལྟར་གང་མང་པོ་ཅིག་སྟོང་པ་ལྷག་བསྡད་ཡས་ཀྱི་གནས་སྟངས་ཆགས་བསྡད་ཡོད་རེད། དེ་འདྲས་ཀྱི་ཁོང་ཚོས་ཀྱི་ད་གང་ལྟར་ག་རེ་ཞུ་དགོས་རེད། བོད་ནང་ལ་བོད་མི་ཚོས་ཀྱི་ཁ་བཀག་ཡ། ཕྱི་ལོགས་ལ་ད་གང་ལྟར་དཔལ་ལྡན་སྲིད་སྐྱོང་ནས་འགོ་ཁྲིད་པའི་སྐྱབས་མགོན་རིན་པོ་ཆེ་ནས་འགོ་ཁྲིད་བྱས་ད་གང་ལྟར་བོད་མི་ལས་འགུལ་སྤེལ་མཁན་མང་པོ་ཅིག་ལ་ཁོང་ཚོས་ཀྱི་ལས་འགུལ་ལ་དོ་ཕོག་ཡོང་ཡ་གི་དེ་འདྲས་ཀྱི་ལས་འགུལ་ཅིག་སྤེལ་བསྡད་ཤག་དེ་ཡིན་དུས་ང་ཚོ་ཚང་མས་ཀྱི་ད་གང་ལྟར་གོ་སྐབས་ག་རེའི་ཐོག་ནས་རག་པ་ནས་ང་ཚོས་ཀྱི་ཅིག་གང་ལྟར་ལས་འགུལ་སྤེལ་ཡ་དྲིལ་བསྒྲགས་བྱེད་དགོས་པ་གལ་ཆེན་པོ་ཞིག་མཐོང་བསྡད་ཀྱི་འདུག